སྔ་དྲོ་བདེ་ལེགས་ཚང་མ་ལོ། ཨ་མ་དེ་རིང་རང་ལ་གནམ་གཤིས་ཡོད་ཡག་པོ་སྟོན་ཤག་ད་ལྟ་རང་ཉིད་ཟེར་ཆུ་ཚོད་6་པ་རེད་ཤག་ད་ལྟ་ཆུ་ཚོད་6་པ་ལ་གནམ་ག་འདྲ་དྭངས་ཤག་ད། གནམ་གཤིས་ཡོད་ཡག་པོ། པཱ་ལགས་འདི་རང་། ད་འདི་ཟེར་སོང་ན། གནམ་གཤིས་ཡོད་ཡག་པོ་དེ་རིང་ད་ལྟ་རང་ལ་ཡིན་པ། གཟིགས་དང་གཟིགས་དང་གནམ་གཤིས་ལ་ཅིག་གཟིགས་དང་། ཉི་མ་དཔེ་ཡག་པོ་ཤར་ཤག་དེ་རིང་དྲོད་འདུག་ད་ཡང་། ཉི་མ་གཅིག་ཤར་ན་ད་དྲོད་འདུག་ཨ་མ་ལགས། གནམ་གཤིས་ཡག་པོ་ཤར་ཤག་ད་ང་ཚོ་ཁང་པ་རྒྱག་ར་འོ་དེ་ཁང་པ་ཞིག་ད། ཅ་ལག་མང་པོ་དགོས་ད་དེ་ཚང་མ་དེ་བཞག་ཡོད། ཨོ་གནམ་འདྲ་པོ་དེ། ད་འདྲེ་ད་ཆུང་མ་དེ་ཁང་པ་ཞིག་ལས་ཡོད་ད། ད་དེ་རིང་ང་ཡ། ཁ་སང་ནས་འཁྲུངས་སྐར་གང་ཟག་སྒྲོལ་མ་ང་ཅིག་ཁ་པར་བེད་སྤྱོད་བཏང་བསྡད་ཡིན་པ། ད་དེ་རིང་ང་པཱ་ལགས་ཅིག་ཁ་པར་གཡར་དེ་ལན་དེ་རིང་པཱ་ལགས་ཁ་པར་དེ་ལན་པ། ཉིན་ཅིག་སྒྲོལ་མ་ང་ཅིག་ཁ་པར་གང་ཟག་སི་ཊོ་རེཇ་གང་ཟག་ཕུལ་བྱས་ཤག་ད། ཨ་ནི་ངེད་ཀྱི་ད་འཁྲུངས་སྐར་གྱི་བརྙན་ཐུང་མང་པོ་ཡོད་རེད། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བ་རེད། ད་ནི་གདོང་མ་ད་ཁག་པོ་ཞིག་བསྐྲུན་མེད་ད། སྤྲོ་བོ་བྱུང་བ་རེ་བ་ཡོད། ཨ་ནི་གཟིགས་རོགས་གྱིས། གང་མང་མང་ཤེར་བྱེད་རོགས་གྱིས། སྐད་གང་ཟག་དགའ་སྐྱོ་རུ་ཆ་ཤི། འཁྲུངས་སྐར་ལ་གཞས་ཤི་མ་ཤི་ཁྲ་ཡིན་པ། གཞས་དོན་དོན་མང་པོ་ཁྲ་ཡིན། དགོང་དག་ཆུ་ཚོད་9་པ་བར་དུ། ཕ་གི་ལ་གཞས་དང་ཞབས་བྲོ་འདུག་ར། 9་པ་རྗེས་ལ་ཨ་ནི་ཡར་དུས་ཨ་ནི་སོ་སོ་ནང་ལོག་འགྲོ། སྔོན་མ་ལོ་དེ་ལ་ཆུ་ཚོད་7་པ་བར་དུ་རེད་ལ་ཟེར། ད་རེས་ཆུ་ཚོད་2་ཡར་འགྱངས་འདུག་སྐྱིད་པོ་བྱུང་། འཁྲུངས་སྐར་ཉི་མ་གཉིས་དཔེ་སྐྱིད་པོ་བྱུང་། ངས་2012་ལ་འཁྲུངས་སྐར་ལ་བཏང་ཡིན་ད། 2012་ལ་འཁྲུངས་སྐར་ཞིག་བཏང་ཡིན་ར། དེ་རྗེས་2024་ད་ལོ་12་རྗེས་ལ་འཁྲུངས་སྐར། སྐྱིད་པོ་དཔེ་བྱུང་སོང་། མ་འོངས་པར་འཁྲུངས་སྐར་ཡང་ནས་ཡང་དུ་རང་ལ་བཏང་ཐུབ་པའི་རེ་བ་ཡོད། ཨ་ནི་དོན་གྱི་དོན་ཡིན་ཞིག་འོ་ད་དེ་རིང་ག་རེ་བྱེད་བརྙན་ཐུང་ཐུང་ཐུང་ཞིག་ལེན་དགོས་བསམ་སོང་། ཨ་ནི་ད་ལྟ་ཁ་ལག་ཞིག་བཟོ་དགོས་བསམ་ས། ཨ་མ་ཡི་དཱལ་བཙོས་ཚར་ཤག་འབྲས་བཙོས་ཚར་ཤག་ད་ང་ཇ་ཤ་ཞིག་འབྲས་བཙོས་མ་རེད། ཨ་ལེ། འབྲས་བཙོས་རྒྱུ་རེད་ཤག་ར། འབྲས་བཙོས། ཇ་ཤ་ཞིག་བཟོ་དགོས་བསམ་སོང་། ཨོ་ཝེན་གྱི་ནང་ལ། ངས་ཇ་ཤ་ཞིག་བཟོ་དགོས་རེད་ད་ར། འོ་དེ་སྒྲོལ་མ་ཟ་མྱོང་མེད་ལབ་ས། སྒྲོལ་མ་ཡི་འོ་དེ་དེ་རིང་བཟོས་ད་ལབ་ས། ཨ་ནི་འོ་དེ་ཅིག་བཟོས་ཡིན། སྒྲོལ་མ། Are you excited to taste my chicken? ཨ་ནི་ར། སྒྲོལ་མ་ཡ་སྙིང་རྗེ། ད་ག་བྱེད་དུ་ལབ་པ། ངས་ང་བི་ཌི་ཡོ་ཨེ་ཌིཊ་བྱས་ཚར་ར། ད་འོ་དེ། དེ་ནས་ནི་ཨབ་ལོཌ་བྱེད་དགོས་རེད་ད། འཁྲུངས་སྐར་ཉི་མ་གཉིས་པ་ག་ཅིག་བརྙན་ཐུང་དེ་སླེབས་འགྲོ་ཡོད། ཨ་ནི་ང་སྒྲོལ་མ་ག་ཅིག་ཁ་པར་འདི་དང་། ཨ་ནི་ལེབ་ཊོབ་འདི་ལ་ཐུགས་རྗེ་གནང་ལབ་ཡིན། འདི་མེད་ན་ང་བརྙན་ཐུང་བཟོ་ཐུབ་མ་རེད། ད་ལོས། ང་རང་ཁ་པར་འཕྲོ་བརླག་འགྲོ་སོང་ཨ། ད་འདི་སོང་ཙང་། འདི་ལ་ཐུགས་རྗེ་གནང་། ང་རང་ཁ་པར་ལ་དེ་སྒྲོལ་མ་ཁ་པར་ལ་ཐུགས་རྗེ་གནང་། ད་འོད་ཟེར་དེ། ག་ཅི་ཡོད་མ་མ། ག་ཅི་ཡོད། ག་རེ་ཟ་ཡོད། ཅིབས་ཞིམ་པོ་དེ། སུས་ཉོས། སུ་གི། མ་མ་ཉོས་མེད་ག་རེ། སུས་ཉོས། ག་བ་ཉོས་དེ། ག་བ་ཉོས། རྨོ་མཚམས་ལ་ནང་ཉོས་རེད། ཨ་ལེ། རྨོ་མཚམས་ལ་ཚོང་ཁང་ནས་ཉོས་རེད་ལབ། དེ་ད་མོ་ལོ་ད་འཁྲུངས་སྐར་ཚར་སོང་ཨ། གཞན་པ་ཁ་སང་ཕྱུ་པ་གྱོན་ཡ་ཆེད་དུ་སྐྲ་བཞར་ཡིན་པ། ད་ད་རིང་སྐྲ་ལེབ་ཏ་བཟོས་རེད། སྐྲ་ལེབ་ཏ་བཟོས་ཡིན་པས། བཟོས་རེད་ལོ། སྐྲ་ཡག་པོ་སྐྱེས་རེད་ལོ་མ་མ། ལོ་སི་ལ་ད། ཁོ་བྲི་ཡ་ག་ལ་མ། ཨོ་ད་ང་ཡ་ཅི་ཀེན་མེ་རི་ནེཊ་བྱས་ཡིན་པ། དེ་ནང་ལ་མ་ས་ལ་ཚང་མ་བླུགས་ཡིན་ར། དེ་ཇིན་ཇར་གར་ལིག་པེ་སི་ཊི་དང་ཚྭ་དང་ཚང་མ་བླུགས་ཡིན། ད་དེ་དཀྲུག་དཀྲུག་བཏང་། ཅི་ཀེན་བཀྲུས་བཞག་ཡིན་ར། ཨ་ནི་དེ་ནང་ལ་ནེམ་བུ་ཞིག་བླུགས། མེ་རི་ནེཊ་བྱས་ནས་ཆུ་ཚོད་ཁ་ཤས་ཤིག་བཞག་དགོས་རེད། ཨོ་ད་དེ་མེ་རི་ནེཊ་བྱས་དེ་ཅི་ཀེན་དེ་ད། ན་མི་ཁ་ཤས་ར་ཨེ་འདྲ་འོང་བླུགས་ཤག་ད་ང་ཡ་ཨེ་འདྲ་བླུགས་མེད་ཁ་ཤས་ན་ན། ཨེ་འདྲ་བཞིན་ཏེ། མ་ས་ད་ག་སེ་མེད་ན་ཏེ་ཡག་ག་ཁྱབ་སྐྱོ་འགྲོ་ཚོར་གུ་དུ་ཡ། འདི་ཤ་འདི་ཏིས་གཏུབ་དང་འདི་པ་ར་ལ། ཡག་པོ་བྱིན་མ་རི་ནས་ཅིག་བྱེད། ད་ཡིན་ནའི་ར་ག་རེ། ག་རེ་བྱེད་ཟེར་བ། ཉིན་གུང་ར་འདི་ཟས་ར་ས་མར། ཨའི། ཁ་ཅིག་ན་ད་རུ་མ། ཨ་ལ་ཧོ། ཨ་ལ། ཁ་ཅིག་ན་ན་མའི་ཀྲོ་ཝེབ་འདི་གློག་དགོས་ར། ཨིན་ཝར་ཊར། ཨིན་ཝར་ཊར་འདི་ཁྱོང་མ་རེད། ད་ལྟ་འདི་གློག་འདི་ཨིན་ཝར་ཊར་རེད་ཡ། ཨ་ནི་འོ་ཕྱིན་ད་དགོང་དག་ཟས་ར་ལི་ཡོ་ནོ། ལི་ཡོ་གོ་ཏོ་ཏོ། ཨ་ནི་ག་དུས་ཟེར་དེང་ང་ཚོ་པཱ་ལགས་ཀྱི་སྐྱེས་སྐར་རེད་ད། པཱ་ལགས་ཀྲི་གོར་ཆུང་ཆུང་ཞིག་ཉོ་ག་འགྲོ་དགོས་བསམ་སོང་། སར་པ་རའི་ཛི་ཅིག་ད་པཱ་ལགས་ཁོང་ཚོ་སྙིང་རྗེ་སྔོན་མ་སྔོན་མ། པཱ་ལགས་ཀྱི་ཨ་མ་ལགས་པཱ་ལགས་ཁོང་ཚོ་ག་དུས་སྐྱེས་ཡིན་མིན་བརྗོད་ར། ཟླ་བ་དང་ཚེས་གྲངས་དང་དེ་ཚང་མ་དྲན་པ་ཡག་པོ་མི་འདུག་ཨ་ནི་དམག་སྒར་ལ་ད་ཤོག་གུ་ནང་ལ་ཅིག་རྒྱང་དགོས་ར་ད། ཟླ་བ་ཚེས་གྲངས་དེ་ཚོ་འོ་དེ་ད་རིང་ག་ཅིག་རེད་ད། ཨ་ནི་འོ་དེ་ཕྱིན་ནས་ད་དེ་རིང་ང་ཚོ་པཱ་ལགས་ཀྱི་སྐྱེས་སྐར་རེད། འོ་དེ་ད་ང་སྒྲོལ་མ་ང་གཉིས་ད་ནི་ཏིས་བྱས་ལ་པཱ་ལགས་ནི་ལས་ཀ་འགྲོ་ས་རྒྱ་ཤོག་ལས་ཀ་འགྲོ་དུས་ཨ་ནི་མ་ལི་ར་ཁྲོམ་ལ་ཀྲི་གོར་འགྲོ་ཞིག་ཉོ་ག་འགྲོ་བསམ་སོང་པཱ་ལགས་ལ། ལགས་སོ། ཨ་ནི་ད་དེ་མེ་རི་ནེཊ་བྱས་ནས་བཞག་འོ་རེད། ཨ་ནི་རྗེས་ལ་སྟོན་གོ་ག་འདྲ་ཆགས་ཡོད་མེད། མུ་མཐུད་གཟིགས་རོགས་གྱིས། ཅིག་ད་ང་ར། ཅ་ལག་པེག་རྒྱག་གི་ཡོད་ཡ། ད་ང་མར་འགྲོ་དུས་ཙམ་པ་ལ་འོད་ཟེར་ང་གཉིས་གཅིག་པུ་ཅིག་ར། ཨ་ནི། མོ་གི་ཅ་ལག་ཡོད་ད་དགུན་ཁ་ཅིག་མཐུག་པོ་མཐུག་པོ་དེ་འདྲ་ཡོད་ར། འོ་ཚོ་གང་ཟག་འདྲུ་ཆུ་བ་སང་ས། པར་སལ་བཏང་བཞག་གོ་བསམ་སི་ར། ཁྱེད་མ་ར་དེ་ནི་ཨ་ནི་ར་གཞན་པ། སྤུ་གུ་མཉམ་དུ་ང་རང་གཉིས་གཅིག་པུ་ཅིག་ར་ཡ། ང་ཚོ་ཞི་མི་སྟོན་བ་ཞི་མི། དེ་ཤི་ད་ཇོ་ཡི་ཞི་མི་མིང་། སྒྲོལ་མ། ཞི་མི་མིང་ག་རེ་ཟེར་ཇོ་ཡི་རེད་ག་རེ། ཨ་ལིའོ། ཡ་ལིའོ་ཡ། ལིའོ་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 ལིའོ། དེ་ལིའོ། དེ་དང་དེ་འདྲ་གཉིས་ཤོང་ས་རེད། དེ་ལས་གཅིག་ཤོང་ས་ར། འདི་སྒང་ལ་གཅིག་ཤོང་ས། དེ་ཡག་པོ་ཤོང་ས་རེད། ད་ཨ་མ་གི་སི་པེ་ཤལ་ས་ལ་ཌི་དེ། བི་ཊ་རུཊ། འདི་ཀེ་རོཊ། ག་ཇར། ཨ་ནི་བཙོང་། ཨ་ནི་ཁྱི་ར། ཞིམ་པོ་དེ། བི་ཊ་རུཊ་གཟུགས་པོ་ལ་ཡང་ཕན། ཁྲག་སྐྱེ་མདོག་ཁོག་མི་འདུག་ནས། ཨ་རོ་འདུག་ལ་དེ། འདི་ག་མོ། ཞིམ་པོ་འདུག་རྗེན་པ་ཟོས་ན་ཞིམ་པོ་འདུག་རྗེན་པ་ཟོས་རེད། ད་ཡ་ཁྲོམ་ལ་སླེབས་སོང་། ད་ད་པཱ་ལགས་ལ་ཀྲི་གོར་ཉོ་བ་འགྲོ་དེ་ཡིན། ཀྲི་གོར། གསེར་ཚོང་ཁང་འགྲམ་གྱི་དེ། ཁ་འོད་ཟེར་སྐྲ་གཏུབ་པ་རེད། འཁྲུངས་སྐར་བར་དུ་བཞག་རེད་སྐྲ། ར། ར་མ་མ། རེད་མ་རེད། ད་ག་བྱེད་རེད་ད་ད། སྐྲ་ག་བྱེད། སྐྲ་ཕབ་ཡ་རེད། ལེབ་ཏ་ཕབ་ཡ་རེད་ལབ། སྤོ་སྤོ་ཡི་ཕབ་ཡི་རེད་ལབ། ད་སྤོ་སྤོ་ཡི་སྐྲ་ཕབ་གོ་རེད། ཆར་པ་བབས་སོང་ད། ཨོ་ད་ད་གིན་ཉིན་གུང་བཟོས་འོ་བསམ་ས་ད། ཉིན་གུང་གློ་ཤི་སོང་གློ་མི་འདུག་ད་ད། ཨོ་ཝན་དེ་པི་རི་ཧིཊ་ཕྱིན་བཞག་ཡ། ཨ་ནི་འདི་དེ་སྒང་ལ་བཞག་ཡ་རེད། འདི་སྒང་ལ་ཨ་ནི་ཕའི་ནལ་ལུག་སྟོན་དགོས། དེ་བུ་མོ་སུ་རེད། ང་ངོ་ཤེས་མི་འདུག་ཡ། ཝེ། ད་དེ་བུ་མོ་དེ་སུ་རེད། སུ་རེད། ཁྱོད་སུ་རེད། ཝེ། ཨ་ནི་ལགས་དེ་སུ་རེད། ང་ངོ་ཤེས་མི་འདུག་སུ་རེད། ང་བུ་མོ་ད་ངོ་ཤེས་མི་འདུག་སུ་རེད་དེ། ཡིན་པོ་རང་ད་ཡ། ཨ་མ་སྙིང་རྗེ་ལ། སྐྲ་གོ་ད་གི་སྐྲ། སྐྲ་ལྷག་རེད། སྐྲ་གོ། སྐྲ་ལྷག་དེ། མིག་པོ་འདྲ་སེ་ལྷག་རེད། ཡ། སྐྲ་གོ་ལྷག་ས་བའི་ཙེ་སྐྲ། ཨ་ཁུ་པགས་པ་ཁྱེར་ས་སྐྲ། ད་སྐྲ་མི་འདུག་ཨ་ཁུ་པགས་པ་ཁྱེར་ས། ང་ད་བྱ་ཤ་བཟོས་ཏེ་བོད་ཅི་ཀན་བྱ་ཤ་སྔོ་མ། ད་སྣུམ་ནང་ད་སྔོ་སྔོ་མར་ད་ར་ཡིན་ནི་འདི་ན་ནི་ར། ད་ནི་ཨོ་ཝན་འདི་པི་རི་ཧིཊ་བྱེད་དེ་ཡ། འདི་ག་སྣུམ་ཅིག་བྱུག་འདི་བྱ་ཤ་དེ་འདི་ག་ལ་བཞག་འདི་ནང་བཏང་རེད། ཕའི་ནལ་ལུག་ནི་ངས་སྟོན་དགོས། ཨོ་ད་དེ་ཅི་ཀན་སྐྲ་ཞག་པོ་མཐོང་མི་འདུག་གི། ཨོ་ད་དེ་འདི་ཨོ་ཝན་ནས་བཏོན་ཡིན། ཨོ་ཝན་ནས་བཏོན་ཡིན། ད་ཨ་ལོ་ཞིག་རྒྱབ། ཡང་བསྐྱར་སྐར་མ་15་ཅིག་བཞག་དགོས་རེད། ཨ་ལ་ལ་ཡི་གོ་གྲ་སྒྲིག་བྱེད་དགོས་རེད་དེ། དྲི་མ་ཁོ། ལ་ཟེར་ཏེ། ཅི་ཀན་སྐྲ་དེ་དང་། འབྲས་བཙོས་དང་། དཱལ་བཟོས་ཏེ་ཡོད། ཨོ་དེ་ད་ཕའི་ནལ་བིའུ་འདི་རེད་ད། ངའི་ཅི་ཀན་ག་ཅི། ད་ཅི་ཀན་ངའི་བྲོ་བ་ཅིག་ལྟ་འོ་ལོ། ག་རེ་བཏང་དགོས་རེད། གཞས་དང་པོ་གཞས་ག་འདྲ་བཏང་དགོས་རེད། གཞས་ག་འདྲ་བཏང་དགོས་དང་པོ་ར། གཞས་ག་འདྲ་བཏང་དགོས་རེད། ད་འགྲོ་ད་འགྲོ་ད་འགྲོ། འགྲོ་འགྲོ། སྒོ་ཕྱེ་འདི་སྒོ་སྒོ་ཕྱེ་འགྲོ་སྒོ་ཕྱེ་འགྲོ། སྤོ་བོ་ལ་འགྲོ་ར། One, two, three, four. Happy birthday to you. Happy birthday to you. Happy birthday, dear Bala. Happy birthday. འདི་ཁྱོད་ངོ་ར། ངས་འདི་ཡོད་ད་པ་ལ། ཡུ་བོ་དཀར་ལ་བཀྲ་ཤིས་བདེ་ལེགས། ཨ་མ། འོ་དེ་ད་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཨ་མ་ཡི་དེ་ད། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཕུ་ཅི་ཕུ་ཅི། ཝའོ། ཨོ་པེག་པེག་པེག། ཡེ། ད་ག་བྱུང་ར། Happy birthday to you. Happy birthday. ཨ་མ། Happy birthday to you. To you. Happy birthday to you. Happy birthday. ཡ་དེ་མོ་བར་ཌེ་བཏང་གི། Happy birthday to you. It's happy birthday to you. ཀི་རིམ་གཅིག་པུ་སྤྲད་ལས། ཀི་རིམ་གཅིག་པུ་སྤྲད། ཀི་རིམ་ད་སྤྲད་དགོས། Happy མ་རེད། ཀི་རིམ་གཅིག་པུ། པཱ་ལགས་ཁྱོད་རང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། Happy birthday. ང་། བར་ཐག་བར་ཐག་ཟ་གི། དཔེ་ཡག་པོ་བཟོས་ཤོག་འདི། ཨའི་སྦྱིན་པ་ལགས། ཉ་དེ་རེད། ཨའི་སྦྱིན་པ་ལགས་སུ་ཆང་ག་ཡོད། སུ་ཞིག་བར་ཌེ་རེད་དེ་རིང་སུ་སྐྱེས་སྐར་རེད། པོ་པོ་ག་ཅི། ཞི་མི་ཆ་ཞིག་ཁྱོད། མོ་ཞི་མི་ཆ་ཞིག་ཝའོ་ཞིམ་པོ་དེ། རྒྱང་འགྲོ་དེ་ལྟ། ཨེམ་ཤ་ཀ་མ་རེད་ཟ་ཚོ་རེད་ཟ། ཚོ་རེད་ནི་ཐུབ་རྒྱུ་ཞིག་ཤེས་ནི། ཨོ་ད་ང་ཚོ་ཁ་ལག་ཟ་ཡིན་པ། དེ་དེ་ཚ་བོ་བཟོས་ཤག་ད། དཱལ་དེ་རིང་ངས་དཱལ་སི་པེ་ཤལ་དཱལ་བཟོས་ཡིན་འདུག་འདྲེ། ལ་དེ། ཌི་ནར་ཌི་ནར་ཌི་ནར། ད་སྒྲོལ་མ་ཡིན་ཏེ། ཨེ་ཤོ་ཤོ་ཤོ། ང་ཏི་སི་པི་འདི་ག་ཅི་རི་བིའུ་སྤྲད་ད། སྒྲོལ་མ་ག་འདྲ་ཆགས་ཤག་ཅི་ཀན་ཀ་བབ་འདི་ཀ་བབ་ལ་འོར་ཁ་ལ་འོར། བཟང་ལོ་ཆགས་ཤག་པཱ་ལགས། ཧ་ལས་པའི་ཞིམ་པོ། བྲོ་བ་ཞིམ་པོ། It's not this. ཡ་སུ་ཤ་ཤིང་ཐ་དེ། ཞིམ་པོ་ཆགས་ཏེ་ཨི་ཙེ། ཞིམ་པོ་ཆགས་ཏེ། ཞིམ་པོ་ཆགས་ཏེ་དངོས་གནས། ཨོ་ཁེ། ལགས་སོ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་ཁ་ལག་ཟ། ཨ་ནི་དེ་སྟེ་ཨ་ནི་རྗེས་ལ་ཉལ་ཡིན་འདུག་ཨ་ནི་གལ་སྲིད་ངའི་ག་ཅི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ག་ཅི་དགོས་རེད། Like, share, ཨ་ནི། Subscribe. སབ་སི་ཀ་རའིབ་བྱེད་རོགས་གྱིས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.